འོ་ལྷན་རྒྱས་རྣམ་པ་ཚང་མ་ལ་ཡང་ཅིག་བརྗོད་པ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་དུས་གསུམ་བདེ་ལེགས་ཞུ་ཡོད་རོ། ཚང་མ་བདེ་པོ་ཡོད་ཤག་རེད། ང་རང་བདེ་པོ་བསྡད་ཀྱང་ཡོད་རོ། ད་རིང་ག་རེ་ཞུ་ཡོད་འགྲོ་ལབ་ན། ད་སང་ཉིན་ནི་ཆུ་བཞི་སྒང་དྲུག་གི་སང་ཉིན། ད་ག་ལ་བར་ད་སང་ཉིན་ཆུ་བཞི་སྒང་དྲུག་པར་ཊི་ལབ་ན་མི་འདུག་ལོ་ལྟར་ལ་ཚོགས་འདུག་བ། དེ་སང་ཉིན་འཁེལ་གྱི་འདུག་རོ། ད་ང་ཚོ་སང་ཉིན་ཕར་འགྲོ་གི་ཡོད། ཁྱེད་རྣམ་པ་མང་པོ་ཅིག་ཕར་ཕེབས་ཀྱི་ཡོད་ཀྱི་རེད་བསམ་གྱི་འདུག་ཆུ་བཞི་སྒང་དྲུག་ལ་གཞས་དང་གཞས་སྣ་འཁྲབ་སྟོན་འདི་ཚོ་དཔེ་མི་སྲིད་ཡག་པོ་འདུག་འདི་ནང་བཞིན་སྒོར་གཞས་ཡོད་རེད་ལབ་ཀྱི་འདུག་ནི་ཞལ་ལག་ད་ཡག་པོ་ཡོད་པ་རོ། ནི་ཁྱེད་རྣམ་པ་ཚང་མ་མི་མང་པོ་ཞིག་ཕེབས་ཀྱི་ཡོད་ཀྱི་རེད། སང་ཉིན་འདི་ཆགས་ཀྱི་འདུག་གནམ་གཤིས་གྲང་མོ་ཞེ་དྲག་འདུག་རོ། འོ་འདི་ཞུ་ཡས་ཡིན། ནི་ཁ་སང་ངེད་ལ་ངའི་བི་ཌིའོ་ཁ་ཤས་ཤིག་བླུགས་ཡོད། ཁྱེད་རྣམ་པ་ཚོས་རྒྱབ་སྐྱོར་ཧང་སང་ཡག་པོ་གནང་ཤག་ཚང་མ་ལ་སྙིང་གི་རུས་པའི་ཐོག་ནས་ཚང་མ་ཐུགས་རྗེ་གནང་ཞུ་ཡས་རོ། ད་དུང་ཡིན་ན་སང་ཉིན་ནས་བརྙན་ཐུང་ཁ་ཤས་བཟོ་ཡས་ཡིན་རོ། འདི་བརྙན་ཐུང་ག་ལེ་ག་ལེ་ག་ལེ་ཕུལ་ཆོག་པ་ཞུ་ཡས་ཡིན། ད་ལྟ་བར་དུ་དངོས་གནས་རྒྱབ་སྐྱོར་ང་ལ་ཧ་ལས་པའི་ཚད་མཐོ་པོ་རྒྱབ་སྐྱོར་གནང་གི་འདུག་ད་ང་རང་གིས་ད་འདི་ཡོད་རོ། སབ་སི་ཀ་རེབ་དེ་ཚོ་གི་འདི་ནང་ཤུགས་ཆེ་དེ་སིས་ལ་འདི་གི་རེད་དོ། ཚང་མ་ལ་ཐུགས་རྗེ་གནང་ཞུ་ཡས་རོ། ད་ལྟ་མོ་ཊ་ནང་འདི་དེ་ཁ་ཅིག་མོ་ཊ་ནང་དེ་བཟོས་ན་ཌིས་ཊརབ་བྱེད་མི་འདུག་ཞེ་བ་ནི་གཞན་ཕྱི་ལོགས་ནས་སྐད་ཆ་འགྲོ་ཤེས་བྱས་ནས་ཌིས་ཊརབ་ཤུགས་ཆེ་གི་འདུག་དེ་ཡིན་ཙང་ཁོང་འདི་ཞུ་ཡས་རོ། ནི་ཁྱེད་རྣམ་པ་ཚང་མ་སང་ཉིན་ཕར་ཕེབས་ཡོད་ན་སང་ཉིན་ཐུག་གོ་ཞུ་ཡས་རོ། ནི་ད་ངས་ལ་ལྟད་མོ་ལྟ་མཁན་ཁ་སང་ངས་ཞུས་པ་ནང་བཞིན་རེད། ཀོ་པི་རའིཊ་མང་པོ་ཆགས་ཀྱི་འདུག་དེང་སང་གི་ང་རང་ཚོ་བོད་གཞས་མང་པོ་ཅིག་ཡོད་རེད་བ། ཨ་ནི་བོད་པ་གི་གཞས་བཏང་མཁན་དེ་ཚོ་གི་ཨ་ནི་གཞས་དེ་ཚོ་ཀོ་པི་རའིཊ་མེད་པ་བཟོས་ན་ཡག་པོ་ཡོད་རེད་བསམ་གྱི་འདུག་སོ་སོ་གི་ཁེ་བཟང་རང་ལ་མ་བསྡུས་པ་བྱས་གཞན་པ་ལ་ཕན་ཐོགས་རོགས། དེང་སང་ཡུ་ཊུབ་པར་གསར་པ་མང་པོ་རེད། དེ་ཚོ་ཡུ་ཊུབ་བླུག་དུས་ཨ་ནི་སོ་སོ་ལ་ཕན་ཐོགས་རོགས། དེ་འདྲ་ཡིན་པའི་ཆ་ནས་ཁྱེད་རྣམ་པ་ཚང་མ་གཞས་བཏང་མཁན་དེ་ཚོ་ཚང་མ་གི་ཀོ་པི་རའིཊ་མ་བཞག་ན་ཡག་པོ་འདུག་ཞུ་ཡས། ཁ་སང་ངེད་ལ་ཀུས་ནང་མི་གི་ནས་ཁྱེད་རྣམ་པ་ལ་དེ་འདྲ་བོ་གི་དེ་འདྲ་ཞིག་སྐད་ཆ་བཤད་འདུག་བ། ཨ་ནི་ང་རང་གི་ད་ལན་ཁྱེད་རྣམ་པ་ལ་ཞུ་མཁན་འགྲོ་སོང་རོ། ཨ་ནི་ཀོ་པི་རའིཊ་དེ་ཚོ་མེད་ཡ་བཟོས་ན་ཡག་པོ་འདུག་བསམ་གི་འདུག་རོ། སོ་སོ་རང་གི་ཁེ་བཟང་ལ་མ་བལྟས་བྱས། ཨ་ནི་བོད་པ་ཁ་ཤས་དེ་འདྲ་བྱེད་ཀྱི་འདུག་སྔོན་མ་གི་ཡུ་ཊུབ་ཅིག་བླུགས་ཡོད་རོ། ཨ་ནི་དེ་ཡུ་ཊུབ་དེ་ངས་ཁ་རེ་ཨེ་ཕོར་བོལ་ག་ཅི་རེད་ཅིག་བི་ཌིའོ་ཞིག་བླུགས་ཡོད། ཨ་ནི་དེ་བོད་པ་དེ་ད་ལྟ་མོན་གྷོ་ཕྱོགས་ནས་ཁོ་བསྡད་ཀྱི་ཡོད་ཟེར། ཁོ་གིས་ངའི་ཡུ་ཊུབ་དེ་ལ་རྦད་ཁོ་རང་ཀམ་ལེན་འདྲ་བོ་སྤྲད་ཅིག་བྱས་ཤེས་རོ། འོ་འདི་ཚོ་ང་ཚོ་བོད་པ་སྤྱི་ཚོགས་ནང་འདྲ་མི་འདྲ་དང་མི་འདི་ཚོ་ཡོད། ང་ཚོ་བི་ཌིའོ་བླུགས་སྲིད་པ་རེད། ང་ཚོ་ཧ་གོ་བ་མ་བླུགས་ན་ཁྱད་མི་འདུག་སོ་སོ་བི་ཝར་བྱེད་རང་ཚོ་བླུགས་འོ་རོ། འདི་འདྲའི་སྐབས་ལ་ནི་ཁོ་ཚོ་གིས་ཀམ་ལེན་འདྲ་བོ་སྤྲད་ཡུ་ཊུབ་ནས་ངའི་བི་ཌིའོ་དེ་མེད་ཡ་ཌི་ལིཊ་བཏང་ཤག་ངོ་མ་ངོ་མ་ཆགས་སོང་ར། འོ་འདི་ཞུ་ཡ་ཡིན། དེ་འདྲ་ཡིན་ཙང་ཁྱེད་རྣམ་པ་ཚང་མ་ད་ལྟ་བར་དུ་རྒྱབ་སྐྱོར་ཧང་སང་རྒྱབ་སྐྱོར་ཡག་པོ་གནང་གི་འདུག་ཚང་མ་ལ་རྒྱབ་སྐྱོར་གནང་མཁན་ཚང་མ་ལ་ཐུགས་རྗེ་ཆེ་གནང་ཞུ་ཡ་རོ། འོ་འདི་ཞུ་གི་འགྲོ་སོང་རོ། ཨ་ནི་ག་ལ་གི་འགྲོ་སོང་ན་ནི་ཡུ་ཊུབ་གསར་པ་བཟོ་མཁན་དཔེ་མི་སྲིད་མང་པོ་འདུག་དེང་སང་ལྟད་མོ་ཡག་པོ་བཟོ་གི་འདུག་ད་སུད་སི་ནང་ལ་ད་ཀུས་ནང་མི་ད་དཔེ་ཡག་པོ་བཟོས་འདུག་རོ། ཀུས་ནང་མི་ག་ཅིག་ངས་ག་ཅིག་བེ་སི་ཡུ་ཊུབ་པར་ལྟ་གི་ཡོད་རོ། ཁོ་རང་ཡུ་ཊུབ་ཡག་པོ་བཟོ་གི་འདུག་ད་དུང་མུ་མཐུད་ནས་བཟོ་རོགས་གནང་། ཁྱེད་རྣམ་པ་ཚང་མ་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན། དེ་ནང་བཞིན་ཡུ་ཊུབ་གསར་པ་མང་པོ་འདུག་ད་ལྟ་ཁུར་འགྲོ་བ་ནི་ང་ལ་ཡུ་ཊུབ་པར་ང་ཚོ་དྲང་ནས་ཡུ་ཊུབ་བཟོ་མཁན་གཉིས་གསུམ་ཅིག་ཡོད་རེད། ཨ་ནི་ཁོ་ཚོ་ལ་རྒྱབ་སྐྱོར་གནང་ཡ་དེ་གལ་ཆེན་པོ་རེད། ད་ནི་སུད་སི་ནང་ཡུ་ཊུབ་མང་པོ་འདུག་སོ་སོ་བི་ཌིའོ་བཟོ་དུས་དཀའ་ལས་རྒྱག་དགོས་རེད་ཡོད། ཁ་ཤས་ཀྱིས་འཕྱ་ལད་རྒྱག་གི་འདུག་འཕྱ་ལད་མ་རྒྱག་བྱས་ཁོ་བི་ཌིའོ་བཟོས་ནས་ཨེ་ཌིཊ་བྱེད་ཀྱི་མ་རེད། གཅིག་བྱས་གཉིས་བྱས་སོ་སོ་བཟོས་འདུག་ར། སོ་སོ་བཟོས་ཐུབ་ཀྱི་མ་རེད། མི་བཟོ་མཁན་ཅིག་ར་འདི་ལ་ནི་ཁ་བཏང་བསྡད་ཅོ་དེ་འདྲ་འདྲ་བོ་ཞིག་རེད། ཨ་ནི་ཁྱེད་རྣམ་པ་ཚང་མ་ཐུགས་ལྷོད་ལྷོད་ཅིག་ཞུ་རོགས་གནང་ཞུ་ཡས་རོ། ཨ་ནི་ཁོ་ཚོ་བརྙན་ཐུང་གང་མང་མང་བཟོ་ཡས་ཀྱི་ད་སུད་སི་ལ་གངས་རྒྱག་གི་འདུག་ཨ་ནི་སུད་སི་གི་བི་ལོག་ཨ་ནི་སུད་སི་གི་ཊེ་བེལ་བི་ལོག་འགྲོ་ཡ་མ་འཆམ་འཆམ་འགྲོ་རྒྱུ་ལ་སོགས་པ། ཨ་ནི་ག་འདྲ་ག་འདྲ་ཡིན་མེད་ཨ་ནི་ཁྱེད་རྣམ་པ་ལ་བརྙན་ཐུང་རྗེས་ལ་ཡག་པོ་དེ་འདྲ་སླེབས་ཀྱི་རེད་རོ། ཨ་ནི་ཁྱེད་རྣམ་པ་མང་པོ་ཅིག་ང་ལ་སབ་སི་ཀ་རེབ་བྱས་མི་འདུག་དེ་ཚང་མ་ལ་ཨ་ནི་སབ་སི་ཀ་རེབ་གནང་རོགས་གནང་ཞུ་ཡས་རོ། བརྒྱ་ཆ་80་90་ཅིག་སབ་སི་ཀ་རེབ་མ་བྱས་ནས་ལྟད་མོ་ལྟ་གི་འདུག་མང་ཆེ་ཊི་ཝི་ནས་ལྟ་གི་ཡོད་ཟེར་ཁག་ཏུ་ཡོད་མ་རེད། ད་ང་རང་ཡིན་ན་ཊི་ཝི་ནས་ལྟ་གི་ཡོད་རོ། ཊི་ཝི་ནས་ལྟ་ན་སབ་སི་ཀ་རེབ་བྱེད་ཐུབ་མི་འདུག་དེ་ཡིན་ཙང་སོ་སོ་མོ་བལ་ནས་སབ་སི་ཀ་རེབ་བ་ཊན་དེ་མནན་པའི་གཅིག་པུ་རེད་བ། དྲིལ་བུ་དམར་པོ་དེ་བཏང་ནས་བྱས་ན་ནི་ཕར་ཕྱོགས་དེ་ལ་ཕན་ཐོགས་འགྲོ་རོ། འོ་དེ་ཞུ་ཡ་ཡིན། ཨ་ནི་སབ་སི་ཀ་རེབ་དང་གཅིག་ཨ་ནི་བི་ཌིའོ་མགོ་ནས་རྐུབ་པ་དེ་ལྟ་རོགས་གནང་ཞུ་ཡ་རོ། བི་ཌིའོ་ཁ་ཤས་ཏིས་ད་ཆོག་མི་འདུག་ཟེར་མ་ལོས་ཡ་བྱས། མགོ་ནས་ཅིག་རྐུབ་པ་དེ་ལྟ་ན་ཨ་ནི་སྐད་ཆ་ཚང་མ་ཡག་པོ་ཧ་གོ་གི་རེད་ཡོ། འོ་དེ་ཞུ་ཡ་ཡིན། ཨ་ནི་སང་ཉིན་ཆུ་བཞི་སྒང་དྲུག་གི་པར་ཊི་རེད། དེ་ཡིན་ཙང་ཨ་ནི་མདོ་ཁམས་ཆུ་བཞི་སྒང་དྲུག་ལ་ད་མདོ་སྟོད་མདོ་སྨད་དབུས་གཙང་སུ་སླེབས་འགྲིག་བར་ད་ཚང་མ་རྡོག་རྩ་གཅིག་སྒྲིལ་བྱས་རོགས། ད་ལྟ་དུས་ཚོད་འདི་ཚང་མ་འཆམ་པོ་བྱས་ཀྱི་དུས་ཚོད་སླེབས་ཚར། ད་ང་རང་ཚོ་བོད་པ་སྤྱི་ཚོགས་ནང་ལ་ག་འདྲས་འདུག་ད་ལྟ་ཨོ་སི་ཀྲི་ལི་ཡ་ནས་བོད་པ་ཅིག་འདུག་ཁོ་མིང་ག་རེ་ཟ། སེང་གེ་སེང་གེ་སེང་གེ་ཟེར་རྒྱལ་བ་རིན་པོ་ཆེ་ལ་ཁ་ག་ཚོད་བཏང་གི་འདུག་དེ་ཚོ་དྲང་དེ་ཚོ། ད་འདི་བོད་པ་སྤྱི་ཚོགས་ནང་དེ་ཚོ་མང་པོ་དེ་སྔོན་ད་དེ་ཚོ་ཡ་ཆེ་ར་ཆེ་མ་རེད། ཁོ་ཚོ་ལ་ང་ཚོ་གི་ཡུ་ཊུབ་པ་མང་པོ་ཅིག་ཁོ་ཚོ་གི་ཡུ་ཊུབ་དེ་མང་པོ་འགྲོ་སུས་ཁོ་ཚོ་པར་འགྲོ་ལུགས་ཅིག་ཁོ་ཚོ་ཁྱབ་བསྒྲགས་ཆགས་འོ་ར། དེ་ཁྱབ་བསྒྲགས་བཏོན་ཡོད་མ་རེད་བསམ་གི་འདུག་ང་རང་བསམ་བློ་ལ་ཡིན་ད། ཁ་ཤས་ཀྱིས་ད་སེང་གེ་གི་གཅིག་རེད་ལ་སོ་སོ་བི་ཝར་ར་ཆེད་དུ་མ་བྱས་པ་བྱས། དེ་ཚོ་དྲངས་ཏེ་ཞེ་དྲག་ཞེ་དྲག་ཡ་ཆེ་ཡོད་མ་རེད། སེང་གེ་སེང་གེ་ཁོ་སེང་གེ་སེང་གེ་ཡིན་ན་རེད། བོད་པ་སྤྱི་ཚོགས་ནང་ལ་མི་ཡག་ག་ཡོད་རེད་སྡུག་ག་ཡོད་རེད་ཡ། མི་ སྐྱག་པ་རིགས་དེ་ཚོ་ལ་སོ་སོ་ལག་པ་མ་འཆང་ན་ཡག་ཤོས་རོ། དེ་ཡིན་ཙང་སྐྱག་པ་ལག་པ་འཆང་ན་ལག་པ་དྲི་མ་ག་རེ་ལས་བྱ་བོ་འདི་འདྲ་རེད། འདི་འདྲ་ཡིན་པའི་ཆ་ནས་མི་ཡིས་རྒྱལ་བ་རིན་པོ་ཆེ་ལ་ཁ་བཏང་མཁན་འདི་འདྲ་མང་པོ་ཞིག་འདུག་ཨ། དེ་ཚོ་ལ་ད་ང་ཚོ་ག་ཚོད་འདི་འདྲའི་སྐད་ཆ་དེ་ང་རང་ཚོ་གི་ད་སྤྱི་ཚོགས་ནང་སླེབས་ཀྱི་ཡོད་རེད། དེ་ནང་བཞིན་གྱི་ད་ང་རང་ཚོ་ཚང་མ་འདི་ཧ་གོ་བ་བྱེད་དགོས་རེད་བ། འདི་ཡིན་ཙང་ད་སྐུ་མདུན་ནས་ད་དགུང་ལོ་90་ཕེབས་འགྲོ་གི་ཡོད་རེད། ད་ང་རང་ཚོ་ཚང་མ་རྡོག་རྩ་གཅིག་སྒྲིལ་བྱེད་ཀྱི་དུས་ཚོད་དེ་སླེབས་བསྡད་རེད་བསམ་གྱི་འདུག་ར། གང་ཡིན་ཟེར་ན་རྒྱལ་བ་རིན་པོ་ཆེ་ད་དགུང་ལོ་བགྲེས་རུ་བགྲེས་རུ་འགྲོ་གི་རེད། ང་ཚོ་བོད་པ་ཚང་མ་འཆམ་པོ་བྱེད་ཡ་དང་རྡོག་རྩ་གཅིག་སྒྲིལ་བྱེད་ཡ་གི་དུས་ཚོད་དེ་སླེབས་ཟེར་ན། ང་ཁམས་པ་ཡིན། ང་དབུས་གཙང་ཡིན། ང་གཅིག་གཅིག་གཅིག་ཡིན། གཉིས་གཉིས་ཡིན། དེ་འདྲས་མ་ལབ། ཚང་མ་རྡོག་རྩ་གཅིག་སྒྲིལ་བྱེད་ཡ་ཅིག་སླེབས་ཀྱི་དུས་ཚོད་སླེབས་འདུག་ར། ང་རང་ཡིན་ན་དངོས་གནས་ཚང་མ་མཉམ་དུ་འདི་ཡོད། རྡོག་རྩ་གཅིག་སྒྲིལ་འཆམ་པོ་འགྲོ་གི་ཡོད། དངོས་གནས་ལ་ཡིན། ད་ཁོ་ཁམས་པ་རེད། ཁོ་དབུས་གཙང་རེད། འདི་མེད་ཅེས་ཚང་མ་མཉམ་དུ་ཧ་རུ་བ་རུ་བྱས་ན་སྐྱིད་པོ་འདུག་བོད་པ་ཚང་མ་མི་གཅིག་པ་རེད། ཚང་མ་ཕྱི་རྒྱལ་སླེབས་བསྡད་ཡོད་རེད། ཚང་མ་དཀའ་ལས་རྒྱག་ག་སླེབས་ཡོད་རེད། འདི་ལ་ཅིག་ཕྲག་དོག་འདྲ་བོ་དང་ནི་ཡ་མ་ཁ་ལ་བར་ད་ཁོ་ཅིག་ཅིག་རེད། ཁོ་ཕ་ནས་སླེབས་རྒྱུ་རེད། ཁོ་འདི་ནས་སླེབས་རྒྱུ་རེད་མ་ལབ་བྱས། ང་ཕ་ཡུལ་གཅིག་པ་ཡིན། ངའི་ཕ་ཡུལ་གཅིག་པ་འདི་ནས་མ་བྱས། ཚང་མ་བོད་པ་ཚང་མ་གཅིག་པ་རེད། རྡོག་རྩ་གཅིག་སྒྲིལ་བྱེད་ཀྱི་དུས་ཚོད་སླེབས་བསྡད་ཡོད་རེད་བསམ་གྱི་འདུག་ར་བ། འདི་རེད་མི་ཚང་ནས་ཚང་མ་འཆམ་པོ་གནང་རོགས་གནང་ཞུ་ཡས་ར་བ། ནི་ང་རང་ཚོ་བོད་པ་སྤྱི་ཚོགས་ནང་ངས་འདི་འདྲའི་ལྟ་བསྡད་དུས་མཚམས་མཚམས་ཡང་མ་འཆམ་པ་འདྲ་བོ་མཐོང་སྲིད་ཀྱི་འདུག་བ། འདི་ཡིན་ཙང་ཚང་མ་རྡོག་རྩ་གཅིག་སྒྲིལ་བྱས་ཏེ་གལ་ཆེན་པོ་རེད། ང་རང་ཚོ་ཚང་མ་དམིགས་ཡུལ་དེ་གཅིག་རེད་བ། ང་རང་ཚོ་བོད་རང་བཙན་ཐོབ་ཡ་རེད། ཚང་མ་ད་བོད་ལ་ལོག་ཡ་རེད་བ། མ་འོངས་པ་ལ་ལོག་མི་ཚེ་ག་ཤི་ཤི་བར་དུ་ད་ང་ཚོ་མིའི་ལུང་པ་ལྷག་གི་རེད་བསམ་གྱི་མི་འདུག་ང་རང་བསམ་བློ་ལ་རེད་བ། དངོས་གནས་ལ་ཡང་ད་ད་ལྟ་བར་དུ་སོ་སོ་ཡིན་ན་ཕ་མ་འདི་ཚོ་ས་བོད་ནས་མར་སླེབས་རྒྱུ་དེ་རེད་རེད་བ། ཨ་ནི་ཕ་མ་ནས་ད་མིའི་ལུང་པ་ལ་འདས་གྲོངས་ཆགས་མཁན་དཔེ་མི་སྲིད་མང་པོ་འདུག་བ། ད་དུང་ཡིན་ན་འདས་གྲོངས་འགྲོ་གི་ཡོད་རེད། ད་ང་འདྲ་བོ་བྱས་ན་ཨ་ཕ་འདྲ་བོ་དེ་སྐྱེས་ས་བོད་ལ་སྐྱེས་རྒྱུ་རེད། ཤི་ས་ད་རྒྱ་གར་ལ་གྲོངས་རེད་བ། དེ་འདྲ་འདྲ་བོ་རེད། ད་སོ་སོ་ཨ་ཕ་ཡིན་ན་རེད། ཕ་མ་གཉིས་ཆ་ད་འགྲོ་ས་དེ་སོ་སོ་བོད་ལ་དེ་ཤི་མཁན་འགྲོ་གི་ཡོད་རེད། ད་དངོས་གནས་ལ་ཡིན། བོད་ལ་ཤི་ཡས་ཀྱི་ད་དེ་གོ་སྐབས་དེ་ཡོད་མ་རེད། ཁ་ཆེ་བར་ད་རང་བཙན་རག་གི་ཡོད་མ་རེད། ཕར་འགྲོ་ཐུབ་ཀྱི་ཡོད་མ་རེད། སྤུན་ཀྱག་དེ་ཚོ་ནི་ད་འབྲེལ་བ་ཆགས་ཀྱི་མི་འདུག་ད་ང་རང་འདྲ་བོ་ཅིག་ཕར་གྲོངས་མཁན་འདྲ་བོ་བྱས་ན་སྤུན་ཀྱག་མང་པོ་ཅིག་ཡོད་རེད། སྙིང་རྗེ། དེ་ཚོ་མཉམ་དུ་འབྲེལ་བ་ཆགས་ཐུབ་ཡོད་མ་རེད། ད་ཐུག་ཡོད་མ་རེད་ལབ་ར་ཁ་ལོ། ད་དེ་ཚོ་དེ་འདྲ་གི་གནས་ཚུལ་འདྲ་བོ་ཁོ་རང་ང་རང་ལ་སོ་སོ་སེམས་པ་སྐྱོ་ཡ་ཅིག་ཡོད། ད་ང་འདྲ་བོ་བྱས་ན་ཕར་གྲོངས་མཁན་སྤུན་ཀྱག་ཕ་གཅིག་མ་གཅིག་ཁ་ཤས་ཤིག་ད་ལྟ་བྱང་ཐང་ཕྱོགས་ལ་ཡོད་ས་རེད་ཡོད། ད་དེ་འདྲ་རྩད་གཅོད་བྱེད་ར་ཤེས་ནི་རྙེད་ཡ་ཅིག་ཡོད། དེ་འདྲས་དེ་ཕར་གྲོངས་མཁན་ག་ལ་ཁ་ཅིག་རྙེད་མེད་རེད་བསམ་ཡས་ཅིག་སོ་སོ་སོ་དེ་ག་སྐད་དེ་ཆགས་ཀྱི་འདུག་ནི་ཁ་ཅིག་བར་ད་མི་ཚེ་གཅིག་མ་ཞིག་ཡོད་མ་རེད། ཧ་ཧོ་ཆེན་སྐྱིད་པོ་དེ་ནི་སོ་སོ་སྤུན་ཀྱག་ཡིན་ན་སྤུན་ཀྱག་ལ་རྩད་གཅོད་ཡག་པོ་བྱེད། སྤུན་ཀྱག་དེ་ཚོ་ཐུག་ཡ་སོ་སོ་ཕ་མ་དེ་ཚོའི་རིང་ལ་ཕ་མ་ལ་བྱམས་སྐྱོང་བྱེད་ཡ་དང་གཅིག་ནི་ཚང་མ་རྡོག་རྩ་གཅིག་སྒྲིལ་བྱས་དུས་ཚོད་སླེབས་འདུག་ཞུ་ཡ་ཡིན་རོ། འོ་འདི་འདྲ་རེད། ཨ་ནི་མི་ཚེ་གཅིག་མ་ཞིག་མ་ཚང་མ་སེམས་པ་སྐྱིད་པོ་བྱས་འདི་རུ་གནང་ཞུ་ཡ་ཡིན་རོ། ད་དུང་དེ་ལ་རྒྱལ་བ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ནི་ཕོ་བྲང་པོ་ཏཱ་ལ་ལ་ཞབས་སོར་འཁོད་ཐུབ་པ་དང་། ཨ་ནི་བོད་རང་བཙན་མགྱོགས་ནས་མྱུར་དུ་ཐོབ་པས་ང་ཚོ་ཚང་མ་བོད་མི་ས་ཡ་དྲུག་ཡོད་ར། བོད་མི་ས་ཡ་དྲུག་ཚང་མ་ལྷ་ས་ལ་བོད་ལ་ཞབས་སོར་འཁོད་པ་ཤོག་ཟེར་ནས་ཚང་མ་ལ་སྨོན་ལམ་རྒྱག་གི་ཡོད། བོད་རྒྱལ་ལོ། བཀྲ་ཤིས་བདེ་ལེགས། ཨ་ནི་ཡིན་གཅིག་མིན་གཅིག་རྒྱབ་སྐྱོར་གནང་རོགས་གནང་ཚང་མ་ལ། བཱའི་བཱའི། ཚེ་རིང་།